ཡ་ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་སྐར་མ་ཡོད་པ་ལ་ཕྲུ་གུ་སྐྱེ་ག་འགྲོ་ས། ཁོ་བདེ་པོ་མི་འདུག་མདང་དགོང་ནས་ཡ་སླེབས་ཚར་ནས་དགོང་དག་ནས་འདི་བྱས་ས་ཆ་མཐོ་པོ་ག་ཅིག་འདི་བྱས་ཇོ་མགོ་ཤེས་མི་ལང་མགོ་ན། གྲོད་ཁོག་བཤལ་མང་པོ་བྱས་སུ་ག་ཁོ་ད་ལྟ་ཡང་ན་གི་འདུག་ག་སངས་རྒྱས་ཚེ་རིང་བེད་ཁོ་རང་ཉལ་མ་སོང་ངས་བསྐྱལ་དགོས་ལབ་ན། པ་པ་རང་གྲོད་ཁོག་འདྲ་ཟེར་ག་པ་པ་རང་ཁྱེར་འགྲོ་སོང་། པ་པ་བདེ་པོ་མི་འདུག་ཏིས་ཉལ་བཅུག་ལབ་ན་ཉན་གི་ཁོ་རང་མི་འདུག་གཅིག་བྱས་ན་པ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 ་ཞོགས་ཀས་ལངས་དང་ཡང་པ་པ་ཡང་མཉམ་དུ་ལངས་དགོས་འདུག་ཏིས་ཉལ་བཅུག་དགོས་བསམ་ནས་མི་འདུག་སྙིང་རྗེ། སངས་རྒྱས་ཚེ་རིང་གིས་བེད་ཉན་གི་མི་འདུག་ད། ཨ་ད་སྐྱེལ་ག་འགྲོ་ཟེར། ནམ་རྒྱུན་ངས་སྐྱེལ་ག་འགྲོ་ན་ཤ་ཤ་འགྲོ་གི་རེད། ད་དེ་རིང་པཱ་ལགས་ཡོད་ར་ད་ཉན་གི་མི་འདུག་པཱ་ལགས་རང་གྲོད་ཁོག་འདྲ་ཟེར། པཱ་ལགས་བདེ་པོ་ཁྱོན་ནས་མི་འདུག་གཟུགས་པོ་ཡོད། ད་ཞོགས་ཇ་བྱས་ཚར་ཡིན་ར། ཞོགས་ཇ་བྱས་ཚར་ཡིན། ད་ང་རང་ནང་གི་ལས་ཀ་རོགས་བྱེད། ད་གཙང་མ་རོགས་བཟོ་བྱེད་དགོས་བསམ་སོང་། ཁོ་སངས་རྒྱས་སྐྱབས་ར་ཏིས་ཉལ་དེ་ལེན་པ། མི་འདུག་སྙིང་རྗེ་ན་དེ་ཤ་བདེ་པོ་ཁྱོན་ནས་མི་འདུག་གཞན་པ་ཁོ་ས་ཆ་མཐོ་པོ་ར་ལ་དྭགས་ལ་ཡང་ཡུན་རིང་པོ་ཅིག་ལ་སླེབས་ར་ཨོ་དེ་གི་ཆ་ཡིན་ས་རེད། ང་ཡང་འདི་ཆ་ཡིན་མི་འདུག་ད་ཚོ་མ་ལ་མེད་ད་དངོས་གནས་ཁོ་རང་། མགོ་ཏིས་ཏིས་ན་ཡོད་ད། མགོ་ཏིས་ཏིས་ན་ཞེད་སྣང་ཚ་པོ་ན་ཨེ་འདྲ་ཅིག་མི་འདུག་ད་ཕེ་མི་ལི་འགྲོ་ནས་ལས་ན་བི་ང་ཚོ་ནམ་གྱི་སྔོན་མ་འགྲོ་ཡིན་ན་ཟླ་བ་དྲུག་བདུན་དེ་འདྲ་དེ་འདྲ་ལས་གོ་ར་དེ་སྐབས་སུ། ཁ་ཡ་ཆ་ཡིན་མི་འདུག་ཨ། མགོ་ཏིས་ཅིག་ན་ཡོད་དུ་ར། དྲག་འགྲོ་གི་འདུག་དེ་ནི་ཡང་སྨན་ཟ་ན་དྲག་འགྲོ་གི་འདུག་ཁོ་ཡང་མང་པོ་ཇོ་བོ་བཤལ་དང་པོ་ནས་གཅིག་བཤལ་གཅིག་བཤལ་སྐོར་ར་མང་པོ་བཤལ་སྨན་ཟ། འདི་འགྲོ་རེད། ཡུན་རིང་པོ་ཅིག་ལ་སླེབས་ར་འོ་དེ་ཡིན་ས་རེད། ཡ་དེ་ཆ་ལ་དེ་ལས་ཀ་ཆེ་ཆེ་ཆེ་ཐུབ། ད་རང་ནང་གི་དེ་ལས་ཀ་ཟ་ར་ཟོ་ར་དེ་ཚོ་ཚར་ས། པཱ་ལགས་ནི་ན་ཡི་འདུག་པཱ་ལགས་ཉལ་བསྡད་ཤག་ད་ང་གཞས་གཅིག་ཉན། ཇུས་གཅིག་བཏུང་བ་ད་ཐང་ཆད་སོང་། ཉི་མ་ཉི་མ་ཚ་བོ་ལ། ཉི་མ་ཚ་བོ་ལ་ལས་ཀ་བྱེད་པ། གཞས་བཏང་ཡིན་ད་ར་གང་ཞིག་ཌའི་ལོག་འགྲོ་ལེ་བསྡད་ཤག་कि तेरा हो जाऊं, कुछ ऐसा कर कमाल कि तेरा हो जाऊं। ཡ་ད། ཧས་བེན་ནི་ཏིས་བདེ་པོ་མི་འདུག་ལ་ས་ངེ་གི་ད་ཏིས། ཁོ་ཉལ་བསྡད་ཤག་ར། ད་ང་དུག་ལོག་དེ་ཚོ་དང་པོ་བཀྲུ་རྒྱུ་དང་དེ་ཚོ་པུ་ར་འདི་བྱས་ཡིན། སྟབས་ཚེ་རྒན་ཡིན། ཏིས་ནང་གཙང་མ་བཟོས་ཡིན་པ་དང་གི་ཏིས་གཙང་མ་བཟོས་ཡིན་ལ་ན་ད་ལྟ་ཁར་ཁོ་ཕྱི་མི་ད། འདི་བྱས་ཡིན་ཁར་ས། སྣོད་བཀྲུས་འདི་བྱས་ཡིན་པ། ད་ཡང་དུག་ལོག་མང་པོ་སྟབས་ཚེ་རྒྱག་འོ་འདུག་དཀོན་མཆོག་གསུམ། ནང་ལོགས་ལ་གཞས་བཏང་བཞག་ར་ཡང་། ཀོ་པི་རའིཊ་རག་འདུག་དང་ཁ་སང་བམ་བམ་བོ་ལི་ལ་ཀོ་པི་རའིཊ་རག་ས་དེ། བམ་བམ་བོ་ལི་གཞས་སྐོར་ར་ཏིས། སྐད་ཆུང་ཆུང་བཏང་ཡིན་པ། དེ་ཡང་ཏིས་འགྲིག་སོང་ར། གཞན་པ་ཀོ་པི་རའིཊ་རག་གི་འདུག་ར། སྐད་གཙང་མ་གཙང་རྐྱང་གོ་ན་ཀོ་པི་རའིཊ་རག་གི་འདུག་ད་སྐད་ཏིས་གོ་ལ་མ་གོ་ལ་འདྲ་བོ་བཤད་ན་ཀོ་པི་རའིཊ་རག་གི་མི་འདུག་ཏུ་ཅི་ཏུ་འདི་ཏུ་འདི། ཡ་ད། དུག་ལོག་ད་ཙི་རྒྱབ་ཉུང་ཁ་ལ་བཟོ་རེད་ད། ད་ཨེ་འདྲས་བྱེད་ནི་གོ་ར། ཇུས་བཏུང་གི་བཏུང་གི་དེ། དུག་ལོག་ད་བའི་ད་ཙི་རྒྱབ་མང་པོ་ཡོད་དེ། ཡ་ད་ཉུང་ཁ་ལ་བཟོས་ཡིན། འབྲས་སི་ཊི་རྒྱབ་ཚར་ཡིན། པེ་ཙེ་བཀྲུས་ཚར་ཡིན། ཨའུ་ཨ་སླེབས་ད། ཁོ་སྙིང་རྗེ་བདེ་པོ་མི་འདུག་ར། མོན་སི་ཊར་ཡིན་ཅིག་ཉོ་ག་འགྲོ་ཉོ་ས་ཡིན། ཉོ་ཚེ་ཉི་མ་ཤ་ཞིང་དེ་པེ་ཤ་ལྷག་མ་རེད་ག་ཟེར། ཁྱོད་པར་ནང་བླུག་ག་ངའི་པར་ནང་བླུག་ག་ཨ་ནི་ག་བ་བླུག་ན་གཅིག་པ་ནི་རེད་མ་རེད། ཁྱོད་པར་ནང་བླུག་བླུག་ག་འདི་ད་ད། གཟུགས་པོ་ད་དུང་བདེ་པོ་མི་འདུག་ད་དུང་འདི་ན་པེ་ཤ་ཏིས་ཡག་པོ་བླུག་ན་དྲག་འོང་། བླུག་བླུག་ཡ་ཡ་ད་དང་པོ་ཁ་ལག་བཟོ། ང་པོག་ཅོ་བཟོ་དགོས་བསམ་སོང་ནི་ཡ། ཁ་ཅིག་ན་ཤ་བཟོ་ཡ་མི་འདུག་ཁོ་བདེ་པོ་མི་འདུག་གྲོད་ཁོག་བཤལ་གྱི་འདུག་ར། མགོ་ན་དང་གི་ཞེ་མེད་ལངས་སྐྱུག་པ་སྐྱུག་ཡ་འདི་བྱེད་སུ་ཞུ་གི། འོ་དེ་གི། ཚེ་བཟོ་དགོས་བསམ་སོང་། ཡ་ཡ་དང་པོ་བཟོ་ཡ་དེ་ཐུག་ད་དགོང་དག་ཆགས་སོང་། ཆུ་ཚོད་5་པ་ཡོད་ཤག་ར། ད་སངས་རྒྱས་ཚེ་རིང་ལ་ག་རེ་ཡོད་ཤག་ད་པཱ་ལགས་ཀྱིས་བལྟའོ། ག་རེ་ཡོད་པཱ་ལགས། སེབ་ཊི་རེད། ད། ཡ། ད་དེ་ཇུ་ཏ་སོལ་དེ་ག་རེ་རེད། ཕེ་ཤན་རེད་ལ། ད་སངས་རྒྱས་ཚེ་རིང་ག་རེ་རེ་སིང་རེས་བྱེད་ག་འགྲོ་ཡ་ནས་སེ་ཀལ་རེ་སིང་བྱེད་འགྲོ་ཡ་ནས་མ། སེ་ཀལ་རེ་སིང་བྱེད་ག་འགྲོ་ཡ་ནས། ཤ་བབ་རྒྱུ་ཤ་དེ་ཤ་བབ་རྒྱུ། པེ་ཨ་མ་པེ། ཁོ་བདེ་པོ་མི་འདུག་དགོངས་པ་རྒྱག་ཡ་འདུག་ཨེ་ཡོད་ལ་སེ། མགྱོགས་པོ་ཡང་འདི་པིན་རྒྱུ། ཨ་ཀ་ཡོད་ལ་སེ་ཁོང་ཨེ་ཡོད་ལ་སེ། མེད་སྟུག་རི་བཏང་གི་རེད། ཨེ་ཡེ་ལབ་དུས་སྐབས་སུ་བཏང་གི་མ་རེད། ཤར་ཤར་ཁྱེད་མ་འགྲོ་ན་བཏང་བཞག་རེད་ད། དེ་ཆེ་དྲགས་ཤོག་དེ་ཆེན་པོ་ཆགས་ན་གང་། དེ་ཨའི་སི་ཀི་པིང་དེ་འདྲ་རྩེ་ན་གོན་ཡ་རེད་ཤག་པོ་འདུག་ཨ་ཡ་ད་ཇ་བཏུང་དེ་ཝེཇ་མོག་མོག་བཟོ་དགོས་བསམ་སི་ར། ངས་ག་ཅི་ཝེཇ་མོག་མོག་ངའི་ཧ་སི་བེན་དགའ་བོ་དཔེ་བྱེད་རེད། ངས་བཟོ་རྒྱུ་ཡོད། ང་འགྲོ་ཝེཇ་མོག་མོག་སུ་གཅིག་བཟོ་གི་མི་འདུག་ལབ་རེད་ད་ཁོ་གིས། ཤིང་ཤ་དང་བན་གོ་བི་ག་ཅི་རེད། མིག་སི་བྱས་ནས་ཤ་ཤོད་ད་དེ་ཕྱི་ལ་ཨ་ཊ་ཅིག་བརྫིས་ར། དེ་དོན་ཨ། ང་རང་ག་ར་ང་རང་པི་དུམ་དུམ་ཨ། སུ་པི་ལ་སྐྱེ་ར། ཨ་མ་ཅི་བ། I love you, puppy. I'm puppy. དུ་ནང་པུ་ར་ཀེམ་ར་ལ་འདུག་ག་གོ། ད་མོག་མོག་བཟོས་དུས་ང་ཚོ་ནང་མི་གསུམ་སངས་རྒྱས་མོག་མོག་བཟོས་གི་མ་མ་ད་ལུ་མ་ཕ་ལུ་ད་མང་པོ་མང་པོ་མ་ནས་མ། དེ་ལུ་འོ་དེ་ལུ་གུཌ། ད་ལེབ་ལེབ་བཟོས་ལེབ་ལེབ་བཟོས། བཟོས་མ་བཟོས་དང་པོ་ལེབ་ལེབ་བཟོས་དུས་ཁོ་དུས། ད་མོག་མོག་བཟོས་དུས་མོག་མོག་གང་ནས་བཟོས་ཚར་ཡིན། བཟོས་ཚར་ནས་འདུག་གོ་ལོ་ཁྱེད་ཚང་མ་ལ། ང་སྐྱིད་པོ་དཔེ་འདུག་ད། ང་དེ་དུར་ཕུལ་དུ་གྲོད་ཁོག་བཤལ། མགོ་ན། ཞེ་མེར་ལངས། ད་ག་རེ་བྱེད་སང་ང་ཡོད། སང་ཡ་ཨ་ཊ་སྐམ་པོ་མང་པོ་ལོང་གི་འདུག་ཡོང་གོ། ཡ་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 ངས་འགྲོ་ངས་འགྲོ། འདྲེ་ད་པ། སི་པི། ཐུ་མ་ཁྱོང་གོ། སུབ་འདུག་ད་ད་སོ་རྒྱབ་ད་ཅི། འདུག་རེད། སུབ་ཡག་པོ་འདུག་ནི། སྐམ་པོ་མི་འདུག་གི། འདུག་ཡ་ད་ང་ནི་ཝེཇ་སུབ་ཡོད་བསམ་སྟ་ར་ནང་ལ་རྫོགས་ཚར་ཤག་ཀེན་ཊིན་འགྲོ་དུས་ཉོ་མེད་པ་ཡོད་བསམ། སངས་རྒྱས་ཚེ་རིང་ཡང་ཝེཇ་མོག་མོག་དགའ་པོ། ཡ་མི་དེ་མ། ཡ་མི་ཡིན་ལ། ཡ་མི་དེ། ཡ་མི་དེ་ལ་ཡ་མི་དེ། སི་པི་ཟས་མེད་པ། ཁྱོད་མ་ཞིག་གྲོད་ཁོག་བཤལ་གི་འདུག་སི་པི་མ་ཟ་ན་ཡོད། ཁོ་གྲོད་ཁོག་བཤལ་གི་འདུག་དུས། कोई अपडेट है? कुछ नहीं। तुमने लॉग इन किया? मैं अपना टैबलेट ऑफिस में छोड़ आया। जाओ उसे ले आओ। जी सर। ག་ལེ། དཔེ་ཞིམ་པོ་ཆགས། ཞིམ་པོ་ཆགས་ད། ང་ཡང་ཤ་མོག་མོག་ཞེ་དྲག་དགའ་བོ་མེད། སངས་རྒྱས་ཚེ་རིང་པ་པ་ཀེ་ལེ་འགྲོ་ར། སངས་རྒྱས་ཚེ་རིང་སློབ་གྲྭ་ལ། ཆུ་བླུག་ཨ་མ་བེག་ནང་ཆུ་བླུག་བའི་བའི། ཀེ་ལ་ཁ་ཉེ་ཡ་ལོ། ད་ཁོ་སྐྱལ་ཏེ་ང་ནང་གཙང་མ་བཟོ། ད་པཱ་ལགས་ཁོ་སྐྱལ་ཚར་ར། ད་ནང་གཙང་མ་བཟོ། སྦག་སྦག་ཅ་བི། ཨ་ལེ་གེ་ཊི་ལ་ཡོད། གེ་ཊི་ཅ་བི་གཞན་པ་དེ་ཡོད། སྦག་སྦག་ཅ་བི། ཨ་སུ་ཡང་དུ། ཨ་ཡ། ད་ནང་གཙང་མ་བཟོས་ཚར་ཡིན། ཚང་མ་ཅུ་རི་རི་བཟོས་ཚར་ཡིན། ད་པོ་སི་ཊི་ཨོ་ཕིས་ལ་ཅ་ལག་ཅིག་སླེབས་ཡོད་ར། ཧོ་དེ་ལེན་ག་འགྲོ། ཡང་དགོན་པ་ལ་ཅིག་འགྲོ་དགོས་འདུག་ངའི་ཧས་བེན་ཌི་སྣོད་བཅུད་བཀྲུས་དེ་ཡོད་ད། ཨ་ཕ། ག་འདྲ་འདུག་ག་འདྲ་འདུག་སྐྱིད་པོ་འདུག་ག་རེ། ཚོར་བ་ག་འདྲ་འདུག་སྣོད་བཀྲུས་ན། སྐྱིད་པོ་འདུག་རེད། ཡ་ཡ། ད་བཀྲུས་ཏེ་ཆོམ་དགོས། ཨོ་ཡི་སྣོད་བཀྲུས་ལས་ཀ་ད་ག་རང་ཡིན་སྲིད། སྣོད་བཀྲུས་ཡ། ཨ་ཡ། ག་ལ་ཟ་དགོས། ཁྱེད་གཉིས་ལ་ཆོམ་ལ་ཟེར་ར། དེང་སང་ཁྱེད་ཏིས་ཨིན་ཚ་བོ་ཆགས་འདུག་ཟེར་ར། ཆོམ་མེ་གོར་གྱི་འདུག་ཅི་ཤེས་ད། ངས་སངས་རྒྱས་ལ་གཞན་པ་འདི་ལེན་པོ་འདོད་ཟེར་ང་། ར་ཧྥ། ཨོ། ཡོད་ཞེ་ནང་ཚོ་ཁ་ཅིན་ཆ་ར་བ་པ། འདི་བེད་ཁོར་ནང་འཛུལ་འདི་དོ། དེ་ཅང་མེད་རྗེས་ལ་སོགས། དགོན་པ་གཅིག་འགྲོ། རྒྱབ་ཚད་ཡོང་། དགོན་པ་གཅིག་འགྲོ་ར། ཨ་ནི་པོ་སི་ཊི་ཨོ་ཕིས་ཅ་ལག་ལེན། ཨ་ནི་ང་མིག་སྨན་ཁང་དེ་ཉིན་གུང་རྗེས་ལ་ཊའི་མིང་ག་ཚོད་ཡིན་སྐད་ཆ་གཅིག་དྲིས། མིག་གཅིག་གཏོང་དགོས་འགྲོ་ར། གཉིད་རྒྱག་པོ་མི་འདུག་ད། སྦག་སྦག་ཁྱེར་ཤོག་དེ་དགོན་པ་དེ་རུ་ཏོ་དགོན་པ། ཁོ་འགྲོ་སྟེ། ཨ་ཡོ་དེ་ལ་ཅིག་ཤ་ཡང་པོ་སོ་ཕིས་ཅིག་འགྲོ་ཆོག་ཝེ། ཧེ་ཡ་ད་ཆུ་ཚོད་ག་ཚོད་རེད། གསུམ་པ་ཡོད་ས་ར། ནང་འཇམ་ཅིག་ཉི་མ། ཞེད་སྣང་ཚ་པོ་ད་མི་འདུག་ག་རེ་ཁྱི་མོག་འདུག་ག་ཅི་བྱེད། ད་ཇ་གཅིག་སྐོལ་དགོས་ཀྱི་ཧ་སི་བེན་ང་གཉིས་ཇ་གཅིག་འཐུང་ང་ཡིན། ཇ་གཅིག་འཐུང་། དེང་སང་ང་ཡང་བདུད་རྩི་མེད་རྒྱུ་ལ་ར་ཀྱི་མ་ནས་ཟ་རྒྱུ། གཟུགས་པོ་པེག་ཏིས་ཝིག་འགྲོ་ཆ་སྐྱོ་པོ་ཆ་ས་ཁ་སང་དྲེག་པ་གི་ལ་ས་ངེ་གི་འོ་དེ་གི་ཁ་ལ་ཟ་མ་ཐུབ། འོ་དེ་གི། ང་སྐད་ཆ་གཅིག་ལབ་ནས་ཡོད་འགྲོ་ཟེར། ང་ལ་ཀོ་མེན་ཅིག་སླེབས་ཤག་ར། ཁྱེད་ཡོད་ཡིད་ཅན་ཆགས་འདུག་ལབ་ཡོད་འགྲོ་ཡོ། གའུ་ར་ཡིན་ས་རེད། གའུ་ར་ཡོད་ད་ངའི་ནང་སླེབས་དེ་ཨ་ད་གའུ། གའུ་སྟོན་དགོས་ཁྱེད་ཚོ་ལ། སྒྲོལ་མ། སྒྲོལ་མ་244ལ་ཡིན་ཞིག་འདུག་པྲོ་ཕའིལ་ལ་པར་མི་འདུག་ར། མིང་འདི་རྫུན་མ་ཡིན་གྱི་རེད། དེ་འདྲའི་ལ་ངན་ཞིག་འདུག་གི། ག་རེ་ག་དུས་ན་རྫུན་མར་ཀོ་མེན་སྣང་བ་མ་འགྲོ་མདོག་ཁོ་འདི་ཏིག་དོ་ཁ་ཤས། བློ་ཁ་ཡོད་མར་གདོང་པ་སྟོན་ཡ་ལ། ཡང་ན་ང་སྣང་བ་འགྲོ་མེད་ཀྱི་རེད། ཡང་ན་མོ་རང་རྡོལ་རྡོལ་ཕག་པ་འདྲ་བོ་ཅིག་ཡིན་གྱི་ར། དེ་ང་སྐམ་པོ་འདྲ་བོ་ཆགས་ར་དེ་སྣང་བ་འགྲོ་མེད་ཡིན་གྱི་ར་མེད་ན། སྒྲོལ་མ་244ལ་ཡིན་ཞིག་འདུག་སྒྲོལ་མ་མར་ད་སྒྲོལ་དཀར། སྒྲོལ་དཀར་244། སོ་རི། སྒྲོལ་མ་མར་ད་སྒྲོལ་དཀར་244ལ་ཡིན་ཞིག་འདུག་ར། གར་ལ་ན་ལབ་ལོ་ཁྱེད་རང་། གའུ་ར་གོ་གའུ་ར་ཡོད་ད་གའུ་སྟོན་གོ། ངས་གའུ་ག་ཅིག་གི། ངས་གའུ་ཉལ་འདི། ཆ་སུ་ཡོད་ད་པ་ལོ། པ་ལ། ལོ་སྒྲོལ་དཀར་244། ང་གའུ་ར་སྟ་གའུ་ལས་དེ་ད་ངའི་ནང་ལ། ཐུག་གེ་ཡིན་ན་ཤོག་མ་གཏོགས་ཁྱེད་རང་། ཡ་ཡ་ཆ་སུ་ནི་ཐུག་ལོ་ཨ་རོ། ད། ཉིན་གུང་། ན་ཤ་ཏ་ལ་ཡི་དོ་ད་ཁ་ལོར་ད། ཀྱི་མ་ནི་ས་ཡ་ཤི་ཏོ། ང་ལ་པར་སལ་ཅིག་སླེབས་ཡོད་ད། ངས་ས་ནི་ཨན་བོགས་བྱེད་འོ་ལོ་ད་ད་ཁ་ཁོ་རང་བྱེད་མེད། Peanut butter jam bread། དེ་ཏུ་ད། ད་འདིར་ལངས་ཏུ། སྐམ་པོ་ཡག་པོ་ཆགས་ཡོད་ད། སྐམ་པོ་ཡག་པོ་ཆགས་ཡོད་ད་ཁོ། ངའི་ཧས་བེན་ཡོད། གང་ཞིག་རེད། འཛིན་གྲྭ་ལྔ་པ་བར་དུ། ག་ལ་སོང་དྲན་པ་བྱས་ཤིང་། ཤོག་དུག་ལོག་བསྡུས་བྱས་ཡོད་ད་དུག་ལོག་སྟབས་ཚིག་རྒྱབ་ཀྱི་རོ་ད། ཉི་མ་རྟག་པ་དུག་ལོག་བཀྲུ་དགོས་རེད་ང་ཉི་མ་རྟག་པ། ཤོག་པ། ཕ་ཆུ་ཟེར་དེ་དེའི་བོག་སི་དེ་མ་བཞག་ཁྱོད་ཧེལ་མེཊ་དུ་ག་རེ་ཡོད་དོ། ཐུ་མ་ཁི་ལས་དྲན་པ་བྱས་ཤིང་། གལ་སྲིད་ཡོ་སྐྱེ་དམན་ཁ་ཤས་ནི་རྒྱགས་པ་འདྲ་བོ་ཆགས་ནས་ཡང་ཁོང་ཚོ་མེན་ཊེན་བྱེད་སྐམ་པོ་འདྲ་བོ་ཆགས་བྱས་ན་ཡ་དགའ་བོ་ར་རེད་དེ་འདྲ་ཟེར་དགོས་མ་རེད་ད་ལོ། ཁ་ཤས་ཡོད་ར་སུ། སྔོན་མ་དོ་སྣང་མི་དགོས་བྱས་ད་དོ་སྣང་སྤྲད་ནས་འགྲོ་ཡས་འདྲ་བོ་ཅིག་ཡོད་ར། ལམ་སང་ཁོ་རང་དགའ་བོ་ར་ཡིན་ས་རེད་གཅིག་གཅིག་གཉིས་གཉིས་གཉིས་རེད་བསམ་བློ་བཏང་སྟངས་ག་འདྲ་ཚོ་བོ་འདུག་ར་འོ་དེ་བི་བུ་མོ་ཅིག་རེད་འདུག་ད། ཡ་ད་ང་ད་གིན་འདི་ཅི་ཡིན་ཌོག་ཊར་མིག་ཌོག་ཊར་ག་དུས་སླེབས་དགོས་རེད་སྐད་ཆ་དྲི་ག་འགྲོ་ཡིན་འགྲོ་གི་ཡིན་ལ་ས། ད་ཆུ་ཚོད་4་དང་ཕྱེད་ཀ་ལ་ཌོག་ཊར་སླེབས་ཀྱི་ལ་ས་ར། ཨ་ནི་ཀརྨ་པའི་གྲོད་ཁོག་བཤལ་ནི་ར། གྲོད་ཁོག་བཤལ་དུས་སྐབས་སུ་ཁྲག་ཐོན་གྱི་འདུག་ར། འོ་དེ་གས་ཁོ་ཡང་སྨན་ཁང་སྟོན་ཡ་རེད། དེ་ཁོ་ཡང་འདི་བྱས་ལ་ཆུ་ཚོད་4་དང་ཕྱེད་ཀ་ལ་ཌོག་ཊར་ཡོད་ལ། ཨ་ནི་དེ་བཞིན་སངས་རྒྱས་ཚེ་རིང་གླིང་རྨོ་མོ་སྤོ་སྤོ་ཡིན་ན་རྨོ་མོ་སྤོ་སྤོ་འགྲམ་ལ་བཞག་ཡ་ཡིན། ད་ལྟ་ཡ་མེད་ན་ཁྱེར་ནས་འགྲོ་ཡ་ཡིན། ཡོད་ན་བཞག་ཡ་ཡིན་ར། ཨ་ནི་དེ་ནས་ད་ལྟ་4་དང་ཕྱེད་ཀ་ལ་ནི་ཏིས་དགོང་དག་ར། འོ་དེ་གི་དུག་ལོག་ཏིས་མཐུག་པོ་གྱོན་ཡིན་པ། ཧའི་ནིག་དང་དེ་འདྲ་གྱོན། ཧའི་ནིག་དང་ཧབ་ཇེ་ཀེཊ་ཅིག་གྱོན་ཡིན། མིག་སྟོང་། ང་ག་ཅི་མིག་ཤེལ་འདི་ཡང་སངས་རྒྱས་ཚེ་རིང་གིས་ག་ན་གཡུག་བཞག་ཡིན་ན་དཀོན་མཆོག་གསུམ། མཐོང་ཡ་ཁོ་རང་མི་འདུག་རག་ཡ་ཁོ་རང་མི་འདུག་ང་འདི་གམ་གྱི་ཊི་བི་གཙང་མ་མཐོང་གི་མི་འདུག་ར། ཊི་བི་ལྟ་ན་ཡང་བྲོ་བ་བཟོ་ཡ་མི་འདུག་ར། ཉོས་པས་རེད། མིག་ད་ཁ་སང་སྟོན་དགོས་བསམ་བསྡད་ཡོད། ད་སྐར་མ་མ་སླེབས་བར་དུ་མ་སྟོན་དགོས་བསམ་སི་ག་ཅིན་སངས་རྒྱས་ཚེ་རིང་ཁྱེར་ནས་འགྲོ་ན་སྙིང་ཡག་པོ་བྱིན་ཅེ་སྐབས་བྱེད་བྱུང་མ་རེད་བ་ཡ། འོ་དེ་གས་ད་སྐར་མ་སླེབས་སོང་། སྐར་མ་སླེབས་ན་བི་ད་མི་འདུག་ད་སངས་རྒྱས་ཚེ་རིང་རྨོ་མོ་སྤོ་སྤོ་འགྲམ་བཞག་ན་མ་གཏོགས། ཡང་ཁོ་ཡང་སྟོན་དགོས་འདུག་ར། ཡ་ཡ། ཨེ་འདྲ་མང་པོ་ཤལ་གྱི་འདུག་ཁོ་ཡ་ཆུ་ནང་བཞིན་ཤལ་གྱི་འདུག་ར། ཤལ་དང་མཉམ་དུ་ར་ཤལ་རྒྱུ་མཉམ་ལ་ཁྲག་ཡང་འདོན་གྱི་འདུག་ར། འོ་དེ་གས་ཌོག་ཊར་སྟོན་ག་འགྲོ་ཡ་རེད། ཨ་ནི་ང་ཡང་མིག་ཅེག་ཨབ་བྱེད། ཁོ་ང་ནི་སྨན་ཁང་བེད་ལོགས་ཀ་རེད་ད། གློག་སྤར་གྱི། ངས་གློག་མ་སྤར་ནི་ཤ་ཤ་ར། ཁོ་ཡ་སྨན་ཁང་ཆེན་པོ་གི་མདུན་འདི་ལ་སྟོན་ག་འགྲོ་ཡ་རེད། ང་ཁོ་གླེ་གི་བཱས་སི་ཊེན་ཌི་འགྲམ་ལ་མིག་ཡ་མི་ལ་ད། ཡ་ད་སངས་རྒྱས་ཚེ་རིང་སླེབས་ཚར་སོང་། ཨ་ཁུ་རྣམ་རྒྱལ་ཁྱེར་སླེབས་ད་དེ་རིང་། ང་ཚོ་ཡང་ཕ་གི་གནས་གཟིགས་ལྟ་ག་འགྲོ་མེད་བ། ག་ཅི་ན་སྨན་ཁང་འགྲོ་དགོས་ཡོད་ལ་ནི་ཡང་དེ་ཆོམ་དེ་བདེན་པ། ཨ་ཁུ་རྣམ་རྒྱལ་ཁྱེར་སླེབས་གནས་གཟིགས་བཟོས་ནས། ཆུ་དྲོ་འཇམ་ཞིག་བཟོས་བཞག་ན་ཁོ་ལ། ག་ཅི་ནི་ཁོ་ར་ཅི་བོ་ཊལ་དྲོ་འཇམ་འདུག་ད་ཁོ་རྨོ་མོ་ནང་ཤ། དེ་པཱ་ལགས་ཁོ་རང་ལོགས་ཀ་སྨན་ཁང་ཅིག་སྟོན། ང་རང་ལོགས་ཀ་སྨན་ཁང་ཅིག་སྟོན་ག་འགྲོ་ཡིན། མིག་སྨན་ཁང་དང་པཱ་ལགས་སྟོན་ས་ལོགས་ཀ་རེད། ཅེ་བ་ཨེ་འདྲ་ཆི་མ་བརྗོད་ད་ཅུ་ཅུ་སི་ཀེ་པུ་རོ་པུ་ཏུ་ས་ཤེ་ར་ཁོ་ང་མོ་པུ་ར། སང་སེ་ཨེ་ནི་མ་ཅེ་མ་པཱ་ལགས་ཀྱི་ཇུན་ཏེ་ཟ་མ་མ། ཨེ་འདྲ་ཇེམ་གཅིག་པོ་ཟ་མ་དེ་དམ་ཨེ་ནི་ང་མོ་འདུག་བྷི་རེ་ཌི་གཞན་པ་དེ་གཅིག་ཇུན་ཏེ་ད་པ་ཀོ་ནི། ཀོ་ནི་བྷི་རེ་ཌི་གཅིག་ཇུན་ཏེ། སློབ་གྲྭ་ནས་ག་དུས་སླེབས་ན་ལྟོགས་རེ་རེད། ཁོ་ལྟོགས་རེ་སྙིང་རྗེ། ང་ཚོའི་ཉི་མ་སློབ་གྲྭ་སྐབས་སུ་ནང་སླེབས་པ་དང་ཁ་ལག་ཚིག་ཡོད། ནང་ལ་ཁ་ལག་སློབ་གྲྭ་ལ་འབྲས་དཱལ་བཏུང་ཁ་ལག་ཟ་ཕྱི་སྐོར་དང་ད་འདོད་ར་ལ་ནང་སླེབས་པ་དང་གཅིག་བཙལ་གྱི་ཡོད། ནང་གི་ལྷག་མ་དང་དེ་ནི་འོ་དྲི་རོ་བྱེད་ཀྱི་རེད་ཁོ་ཡང་། ནང་གི་འདུག་ཁོ་ན་ཏུ་ཆི་ད་སྙིང་རྗེ། སངས་རྒྱས་གཉིས་ཨ་མ་གཉིས་འགྲིག་ར་མ་ཇེམ་མང་པོ་སྔ་མོ་འདུག་ཨ་མ་གཉིས་འགྲིག་ལོ་མ་མ་དེ་ས་གཉིས་ས་ལོ། ཨོ་ཆེ་མ། ད་དེ་ས་དེ་རྨོ་མོ་ནང་འགྲོ་བར་ད་ཨ་མ་པཱ་ལགས་ཕ་སྨན་ཁང་འགྲོ་བར་ད་ལོ། དེ་ཨེ་ཞིག་པི་ཇ། ད་ང་སྨན་ཁང་གཏོང་བ་སླེབས་ཏེ། ཊོ་ཀོན་25་ར། 25། 25་ཡང་། ད་ལྟ་ཊོ་ཀོན་ག་ཚོད་འགྲོ་དོ་ག་བདུན། བདུན་མ་བདུན་དུ་ད་ངས་འགྲོ་11་འགྲོ་ཡི་ས། ད་གོན་སྐད་ཆ་དྲིས་དུས་11་རེད་ལ་ས་མ་ཞེ་པོ་ཁོ་རེ་རེ་ཞིག་ད་དེ་སྒུག་བསྡད་དུས། ད་མིག་ཅེག་ཨབ་བྱེད་ཚར་ཡིན། མིག་མི་འདུག་ངས་མིག་ཤེལ་ཕ་རེམ་བི་དང་གི་བསྡམས་ནས་བཞག་ཡོད། དེ་ལ་དེ་བ་ལ་ཕ་གི་ལ་ཕལ་ཆེར་བཞག་ཡོད་ས་འགྲོ། མིག་མི་འདུག་མིག་མི་འདུག་མིག་མི་འདུག་ཡ་ད་ཚར། རྒྱབ་ལ་འགྲོ་ཨི་སྐུ་ཊི་ཕ་ཆོ་ས་ནས། མིག་སྟོན་ཡིན། ངའི་མིག་ད་ཡ་པ་ཝར་ཡར་རྒྱས་འགྲོ་འདུག་ད་མི་ཞ་རོ་ཞེད་སྣང་ཚ་པོ་ཆགས་མི་འདུག་སྔོན་མ་ང་མའི་ནས་ད་ཞ་རོ་ར་ད། མའི་ནས་1་ཡིན་པ། ད་ལྟ་མའི་ནས་0.75་ཆགས་ཤག་ར། མིག་དཀྱིལ་མ་ནས་འདི་ག་རེ་བྱས་ཆགས་རེད་ལབ་ན་ངའི་མིག་དེ་ཡོད་ཌྲའི་འདུག་ལབ། མིག་ཕ་མ་ནི་མ་ནི་འགྲམ་ལ་ཡོད། མིག་ཌྲའི་འདུག་ལབ་ར། འོ་འདི་གི་འདྲ་ཆགས་གོ་རེད་ལབ། རེ་གུ་ལར་གོན་འདི་ན་ར་མིག་ཡག་ག་ཆགས་རེད་ལབ། ང་རེ་གུ་ལར་གོན་གོ་ར་ནི་ཡར་རྒྱས་འགྲོ་འདུག་ད། ཨེ་འདྲས་མ་མཐོང་ཡས་འདི་ར་མིག་ཌྲའི་འདུག་ལབ། ངས་ད་ཡིན་པ་ད་ལྟ་བི་ཨེ་འདྲས་ཅིག་གཟབ་པ་གཟིགས་པའི་འདུག་མཐོང་མི་འདུག་ལབ་ཡིན་པ་མིག་ཡོད་ཌྲའི་འདུག་ལབ། ཨ་ནི་ཨའི་ཌོབ་བླུག་གས་སྤྲད་སོང་ཉི་མ་ལ་ཐེངས་མ་བཞི་བཞི་བླུག་ལབ། ཨའི་ཌོབ་གོང་ཆེ་ལ་ཨ་པ་ག་ཚོད་སྤྲད་གོ། ག་ཚོད་སྤྲད། 450། ག་ཡ་ར། འདི་གམ་ཆུང་ཆུང་ཅིག་ལ། མིག་གལ་ཆེ་གི་རེད་ད། 450་ལ་གལ་ཆེ་མིག་རེད་ད། འོ་འདི་སྤྲད་སོང་། འོ་འདི་བླུག་ལབ་ར། གཞན་པ་མིག་ཡར་རྒྱས་འགྲོ་འདུག་ལབ། དེ་ནས་ལ་ཡང་མོ་ད་ག་རང་ཌོག་ཊར་ལ་སྟོན་འགྲོ་ཨ། དེ་སྐབས་སུ་མའི་ནས་1་ར། ཡར་རྒྱས་འགྲོ་འདུག་ལབ། ཡག་པོ་འདུག་ལབ། གུཌ་ལབ། ཨོ་ཡ་ཡ་ད་ནང་འགྲོ་ནས་ཐུག་གོ། ཨ་ལས་བག་པ་འདི་རེད། ང་ད་ནང་སླེབས་ཚར་ལོ་མི་འདུག་ད་ ད་བློ་མི་འདུག་ཧུ། ཤོར་པེན་གྱོན་ཏེ་ནང་སླེབས་ནས། བློ་མི་འདུག་ར། ད་ད་ག་རང་མཚམས་བཞག་འོ། ད་གཞན་པ་ཁ་ལག་བཟོ་རྒྱུ་དང་དེ་ནས་བི་ཌིའོ་དེ་སྟོན་དགོས་བསམ་སི་ད་མི་འདུག་ན་གུ་ན་རྐྱང་རེད་ཤག་ཨ་ནི་ཚང་མ་ལ་ཚེ་རིང་བླ་མས་སྐྱོབ།